ཝེ། ཡིན། ང་ཡིན། ཨ་ཡོ། ཁ་སང་ནས་ངི་ཆོ་བཤད་ལ་མོ་བཀོད་པ་ཡོད་ནི་མ་རེད་ཟེར་ན། ཆི་ཟིག་ཁྱོད་ང་མི་བརྗེད། ཁྱོད་ང་བརྗེད་སོང་ནས་དགའ་གོ། དེ་ཟེར་ན་ཁྱོད་གོ་ག། ཨ་རོ། ཁྱོད་སྣ་ནང་ང་སྐྱག་པ་བརྫངས་བཏང་ནི་མ་ར། བཀོད་པ་མེད་ཟེར་ན། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཁྱོད་ཡིན་ཟིག་ག། ཨོ། ཁྱོད་ཐུགས་རྒྱལ་བཞེངས་མི་ཉན། ཁྱོད་ཡིན་ནོ་གཅིག་ཤེས་ན་གོ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་སེམས་བདེ་མོ་ཞིག་གོ། ཨོ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ནང་ང་ཕེབས། ནང་ང་ཕེབས་སོ་ཟེར་དགོ་ནི་མ་རེད། ཁྱོད་འགོ་བ་ཨེ་ཡིན། ད་ལྟ་བཟས་ན་མི་ཆོག་རྒྱུ་མེད་གི། ཁྱོས་སུ་ཟ་གི་ཡོད། གོ་ནོ་ཡིན་ན་ཁྱེད་ཀྱི་ལས་ཁུངས་ནང་ང་མྱི་རིག་གོ་གི་ཟེར། ང་འདི་ན་རྒྱུགས་ཟིག་ལང་གི་ཡོང་ནི་ཡིན་ཡ། ཁྱོད། ཨོ་ལེ། ཁྱོད་རྒྱུགས་སྤྲད། སོང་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 ། ཨ་རོ། འདི་གཞུང་ལས་ཁང་རེད་གོ། སོང་སོང་སོང་། ཡ། ཆི་ཟིག་རེད། ངས་རྒྱུགས་སྤྲད་མི་ཉན་ནི་མ་རེད། ཨོ། རྒྱུགས་སྤྲད་མི་ཉན་ནི་མ་རེད། འོན་ཀྱང་ངས་ཁོའི་ལས་ཁུངས་ནང་སྒྱུ་རྩལ་གི་སྟེང་མཁས་ནི་མྱི་སྣ་དགོ་ནི་རེད། ཟོག་རྫི་ལུག་རྫི་དགོ་ནི་མ་རེད། དེ་བཟས་ན་ཁྱོད་གོ་ག། ད་སོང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 ་། ཧ་ཧ། སྒྱུ་རྩལ་གི་ཕྱོགས་ནས་ང་ར་ཅིག་ཆོག་འདོད་ལས་ཡོང་ནི་ཡིན་ཡ། ཡ། ད་ལབ་རྒྱག་གི་མ་འདུག། སོང་སོང་སོང་། ཆི་འདྲ་འདྲའི་ཞི་མོར་ལབ་རྒྱག་ཟིག། ཨ་ཁ་བྲོ་བཀྲ་ཤིས། ཁྱོད་ཐག་ཅིག་མ་ཟེར། རྒྱུགས་ལོན་ན་མ་ལོན་ན་ང་ཚོད་ལྟ་ཟིག་ཡིན་རུང་ཡེད་གི་བཅུག་ག་ཐོངས། ཆི་ཟིག་གི་ཚོད་ལྟ། སོང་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 ། ཨ་ཙི་རང་རྒྱུ། ཁྱོད་ཐག་ཅིག་མ་ཟེར། ཁྱོད་ངའི་གནས་ཚུལ་ར་ཅིག་ལྟ། ང་ས་ཐག་རིང་ཟིག་ནས་ཡོང་ནི་ཡིན། ཚོད་ལྟ་ཟིག་རུང་ཡེད་གི་མ་འཇུག་ག་འདི་ཡི་ཕྱིར་ར་འཁོར་བཏང་ན། ང་ཕྱིར་ར་སོང་ན་ཁ་ཡ་ནར་ཟ་ཁྱོད་སྙིང་རྗེ་མི་བཏང་ནི། ཚོད་ལྟ་ཟིག་ཡིན་ན་ཆོག་གོ། ཁ་དྲོ་ཁ་དྲོ། རེད། ད་སྔ་ན་ཁྱོད་རིག་པ་ཨེ་བཟང་གི་ངས་ཚོད་ལྟ་ཟིག་ཡེད་དགོ་གོ་ཨ་རོ། དེ་ཆོག་གི། རིག་པ་མ་བཟང་ན་ད་ཁྱོད་དཔོན་པོ་ཡིན་ནི་མ་རེད། ཨོ། ཅང་མ་བརྫི། ངས་ཁྱོད་སྡེ་བའི་ནང་ནས་ངའི་མྱིང་ང་རིག་གི་མ་ཟེར་ནི་རེད་ཡ། ད་སུས་ཤེས་ཀྱི། འདི་ཁོ། འདི་ཆི་ཟིག་ཡིན་ནི་ཤེས་གི། ཨོ། ཤེས་གི། ཆི་ཟིག་རེད། མ་ཎི་འདོན་ནས་འཕྲེང་བ་བཅད་ཁོ་ནོ་རེད་མོ། ཆི་ཟིག་གི་འཕྲེང་བ་བཅད་མ་ཎི་འདོན། ཁྱོད་འདི་མོ་ཟིག་ར་མི་ཤེས། ཁྱོད་ཆི་ཟིག་གི་རྒྱུགས་སྤྲད་རྒྱུ། རྒྱུགས་གི་ནང་ར་འདི་མོ་ཟིག་ཡོད་ནི་རེད། ཡ། ད་བཤད་གི་མ་འདུག། སོང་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 ། ཨོ། ཤེས་གི་ཤེས་གི་ཤེས་གི། ཆི་ཟིག་རེད། རྡོ་སྒོ། ཨོ། སྒོར་མོ་བརྩི་དགོ་ནོ་ར། ཨོ། རེད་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 རེད། ཨ་རོ། རིག་པ་མི་བཏང་རྒྱུ་མེད་གི་གོ། དེ་བལྟས་ན་ཁྱོད་རྒྱུགས་འཕྲོད་འཇོག་ན་ར་ལ་ཐང་མེད་གི། ཨ་ཡོ། ཁྱོད་སྒོར་མོ་དགོས་ན་ང་དང་མ་ནས་བཤད་བཏང་ན་དེ་སོ་རྩ་མོ་རེད་མོ། ཨ་རོ། འདི་གཞུང་ལས་ཁང་རེད་གོ། ཁྱོད་དེ་མོ་དེ་ཟེར་གི་མ་འདུག་ག། ང་སྒོར་མོ་དགོས་ངེས་ཟེར་ག། ཨོ། བདེན་གི་བདེན་གི་བདེན་གི། ཟེར་རྒྱུ་སོ་མི་ཟེར་གི་གོ། ཡ། འདི་གི་ཁྱོད་ཇ་ཟིག་འཐུང་ཅིག་ཅི། ཨ་ཡོ། དགོས་ནི་མ་རེད། དགོས་ནི་མ་རེད། དགོས་ནི་མ་རེད་ཟེར་ན། དེ་ན་མི་དགོས་རྒྱུ་ཟིག་མེད། སྒོར་མོ་10། ཨོ། ཁྱོད་ང་མཐོང་ཆུང་ཡེད་གོ་ག། ངར་མ་ཁུ། ངར་མ་ཁུ། དེ་ན་སྒོར་མོ་10་དགོས་རེད། ཨ་ཡོ། ཁྱོད་འདི། ང་སྒོར་མོ་དེ་དགོས་ནི་རེད་ཟེར་ངས་བཤད་ས་འཇོག་ག། ཨ་ཡོ། ཁྱོད་འདི་ད་ངོ་མའི་ཞི་མོ་གླེན་པ་རེད། ཤོག་ཤོག་ཤོག། ཆེས་ཉུང་ན་ར་སྒོར་མོ་སྟོང་ལྔ་དྲུག་ཟིག་མི་དགོས་ནི། དེང་སྐབས་སྒོར་མོ་ཟིག་འབྱོར་སྟབས་མ་ཡི་བྱ་བ་ཟིག་ལོན་ག། དེ་མི་བཟང་གི། དེ་ཆི་ཟིག་མི་བཟང་གི། ངས་ཁྱོད་བཤད་མོ། ངས་ཁྱོད་སྒོར་མོ་10་བྱིན་ན་ཁྱོས་ཁོ་མཐོང་ཆུང་གཅིག་ཡེད་བཏང་ཐལ་ཟེར། ད་སྒོར་མོ་སྟོང་ཚོ་ལྔ་བྱིན་ན་ཁྱོད་མཐོང་ཆུང་500་ཡེད་བཏང་ནི་མ་ར། ཁྱོད། ཁྱོད། ཁ་མཚར་ཡིན། ཁ་མཚར་ཡིན། སྔོན་ན་ང་རྒྱུགས་ཟིག་བླངས་དང་། དེ་ནས་ཁྱོད་སྒོར་མོ་བྱིན་ན་ཆི་མི་རེད། ཡ་རེམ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 ། ཡ། སྔོན་ན་ངས་གླུ་ཟིག་བླངས་ད་བྲོ་ཟིག་འཆམ། ད་ཁྱད་པར་མེད། ཁྱེར་གི་ཁྱེར་གི་ན་ཁྱེར་གི། ཡ། དེ་ན་ད་ངས་སྔོན་ན་གླུ་ཟིག་ལེན་རྒྱུ་ཡེ་གོ། ཡ་ཡ་ཡ། ཆུ་མདོ་སྔགས་རྒྱ་གར་ཡུལ་ནས་དར། གླང་ཆེན་ཉིད་གངས་ཅན་བོད་ནས་རྒྱས། འཁོར་གདུལ་བྱ་འཛམ་གླིང་ཀུན་ལ་ཁྱབ། ཆོས་དམ་པ་དར་བའི་གླུ་ཟིག་ལེན། ཆི་མོ་ཟིག་རེད། ད་རུང་མི་ཤེས། ཡ། དེ་ན་ངས་བྲོ་ཟིག་འཆམ་ཁྱེད་ཀྱིས་ཅིག་གཟིགས་གོ། ཡ་ཡ། ད་ཐེངས་ཆི་མོ་ཟིག་རེད། ད་ཕྱོགས་གང་ནས་བལྟས་ན་མི་བཟང་རྒྱུ་མེད་གི། འོན་ཀྱང་ཉི་གི་འདི་འདི། ཡ། ཁྱོད་ཀྱིས་ཡག་ན་བཙོག་ན་ང་མ་གསང་ང་དྲང་མོ་ཤོད་ད་ཐོངས་ད། སྒོར་མོ་སྟག་ཁ་ནས་ངས་ཁྱོད་ཁྱེར་རོ། ཁྱེད་ཀྱིས་སྟག་ཁ་ནས། ཨོ་ལེ། ཡ། ད་ན་ཁྱོས་གླུ་དབྱངས་བླངས་ནོ་ད་བྲོ་འཆམ་ནོ་དེ་གཉིས་ཀ་ཆི་མོ་ཟིག་ཡིན་ང་ཁྱོད་བཤད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱོས་གླུ་དབྱངས་བླངས་ནོ་དེ་ཆི་མོ་ཟིག་རེད་ཟེར་ན། ཡ། ཆི་མོ་ཟིག་རེད། ངས་གཡག་ཟིག་བཏང་ན་ར་དེའི་གཡག་ཟིག་རེད། ད་སོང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 ་། ཨ། དེ་ཆི་དཔེ། སོང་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 ། ཁྱོད་ཅིག་སྡོད་ད། ངའི་ལག་ན་ཁྱོད་ཡི་གེ་ཟིག་བསྟན་རྒྱུ་ཡོད་ཡ། མི་ལྟ་མི་ལྟ་མི་ལྟ། སོང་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 ། ད་བཤད་གི་མ་འདུག་ཁྱོད་སྡོད། ཨ་རོ་ཁྱོད་སྙིང་སྟོབས་ཆེ་ག་ངའི་སྟེང་ང་བཟོ་སྐད་ངན་འདྲ་ཟིག་ཡོང་ནོ། ཨོ། ང་འཆུག་སོང་ནི་རེད། ཁྱོད་ངར་ཟིག་མ་ཁུ། འདི་གཅིག་ཨེ་ལྟ། ཨ་ཡོ། ག་རེ། ཨ་ཙི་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 ཨ་ཙི། ཁྱོད་ནོ་མ་ཤེས་ནི་རེད། ཁྱེད་ཐུགས་རྒྱལ་ཟིག་ཅིག་བཞེངས་ན་ཉན། ཨ་ཙི་ཨ་ཙི་ཨ་ཙི། མི་སྐྱོན་གི། མི་སྐྱོན་གི། མ་ཤེས་པ་ལ་ཉེས་པ་མེད་ཟེར་ནི་རེད་ཡ། ཨོ་ཧོ། ནག་མོ་སེམས་རྒྱ་ཆེན་པོ་ཅན་ནི་རེད། དེ་ད་འདྲ་རྒྱུ་ཆེ་ཡོད། འདི་ངེད་ཀྱི་འགོ་ཁྲིད་གི། ཨ་རོ། ཁྱོད་ངེད་ཀྱི་འགོ་ཁྲིད་གི་ཆི་ཟིག་ཡིན་ད་གོ། ང་འགོ་ཁྲིད་གི་ཨ་ཅེ་ཡིན་ཡ། ཨོ། ལུགས་ལྡན་ལུགས་ལྡན་ལུགས་ལྡན། འདྲ་གི་ཡ། གཅིག་ཅན་འདྲ་གི། ཡ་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 ཡ། བཞུགས་བཞུགས། ཨོ། ཁྱེད་ཉན་ཁྱེད་ཉན། འདི་ཁྱེད་ཀྱི་བཞུགས་ས་རེད་མོ། ང་འདུག་ཁྱེད་ཉན། ཉན་ནི་རེད། ཉན་ནི་རེད། མི་ཉན་གི། ཡ། ད་འུ་གཉིས་རྒྱུགས་སུ་སྤྲད་དྲེ། ད་རྒྱུགས་སུ་སྤྲད་དགོས་ནི་མ། ད་སང་ཉིན་གི་ནི་ཁྱེད་ཀྱི་ལས་ཁུངས་ནང་བུད་ལ་ཤོག་ད་དེ་རེད་མོ། མིན་མིན་མིན་མིན། རྒྱུགས་མ་ཁྲིད་དེ་བདེ་ཡུལ་བཤད་ནི་རེད། བདེན་གི་བདེན་གི། བསམ་པའི་གོ་རྟོགས་མི་འདྲ་ནོ་རིག་ཡ། དེ་ན་གཉིས་ཀྱིས་རྒྱུགས་ཟིག་ལེན་མཁན་འཇོག་རེད། ཡ། དེ་ན་ངས་གླུ་ཟིག་ལེན་གོ། ཡ་ཡ་ཡ་ཡ། ཡིན་ཡིན། སོ་ཁྲག་ཁོ་ཅོ་ནས་ཡོང་ཡོང་། ས་ཕྱོགས་ག་ནས་ཡོང་ན། ཡ་ལ་རི་ས་ཕྱོགས་ག་ནས་ཡོང་ན། ཨ་ཧ་ཧ། ཆི་འདྲ་འདྲ་རེད་ཡག་གི། ཆི་འདྲ་འདྲའི་གླུ་མ་ལྕགས་རྒྱ་ཅན་འདྲ་ཡིན་ནི་མི་ཤེས་གི་ཅོ་འདི། ཨ་ཧ་ཧ། ད་ཡག་ཐལ་ཡ། ཁྱོད་ཡག་བཏང་ནི་སྐད་འདྲ་ཟིག་མིན་ནི་རེད། ཨོ། དེ་ཟེར་མ་ཉན། དེ་ང་འཇིགས་སོང་ནི་རེད། ཁྱེད་ཀྱིས་སེམས་མ་གཅིག་མ་འཛིན་གོ། ཨོ། ཁ་མཚར་ཡིན། ཁ་མཚར་ཡིན། ཡ། ངས་རྒྱུགས་སྤྲད་ནོ་ཆི་མོ་རེད། ད་ཁྱོས་རྒྱུགས་སྤྲད་ནི་མ་སྤྲད་ནི་ག་གཅིག་ཡིན་ནི་རེད། དེ་ཆི་རེད། དེ་ད་ཁྱོད་ངེད་ཀྱི་འགོ་ཁྲིད་གི་ཨ་ཅེ་ཡིན་ནི་གི་ད་གི་རེད་ཡ། ཨོ། ཁྱེད་ཀྱི་འགོ་ཁྲིད་གི་ཁོར་གི་ཉེ་རིང་ཟིག་ཐོན་བཏང་ན་རྒྱུགས་བླངས་མི་དགོས་ཟེར་ནི་མ་རེད། ཨོ། མ་རེད་མ་རེད། ངེད་ཀྱི་འགོ་ཁྲིད་གི་དེ་མི་ཟེར་ནི། དེ་མི་ཟེར་ནི་མ་རེད། ཡ། དེ་ན་ཁྱོད་ཟེར་ནི་རེད། རེད། དེ་ངས་ཟེར་ནི་རེད། ངས་ཁྱོད་བཤད། གཞུང་ལས་ཁང་གི་ནང་གི་ཇག་པ་ཚང་མ་ཁྱེར་ར་སོང་། ངའི་ལས་ཁུངས་ནང་ཁྱོད་འདྲ་ཟིག་མི་དགོས། ཁྱོད་སུ་རེད་གོ། ང་སུ་ཡིན་མི་ཤེས་ག་ཨ་ཙི། ཨོ་ལོག་གི་ཅིག་བླངས་ཏེ་ན་གོ། ཨ་ཙི་ཨ་ཙི། ཁྱོའི་གཞུང་ལས་ཁང་གི་ལྡེབ་སྨྱུག་སང་ཉིན་ང་འོ་ས་ཁྱེར་ཤོག་ ངས་འདི་རྡོག་འདྲ་མ་ངས་རང་མགོ་རྒྱབ་ནི་མ་ར་ཆི་ཟིག་རེད། ཨ་ཡོ།